བཀྲ་ཤིས་ལྷ་མོ་ནི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དཔལ་ཡུལ་རྫོང་དུ་སྐྱེས། ཆུང་དུས་ནས་ཕ་ཡུལ་གྱི་རི་ལུང་མང་པོ་བརྒལ་ཏེ་འབུ་བརྐོ་བ་སོགས་ཞོར་ལས་ལ་འགྲོ་མྱོང་ཞིང་། མདོ་དབུས་མཐོ་སྒང་གི་ཉི་འོད་དང་ཁ་ཆར་བུ་ཡུག་དབྱར་དགུན་སྟོན་དཔྱིད་དང་འཚམ་པའི་ཆེད་མི་ཅིག་བཟོ་རྒྱུ་ནི་རང་གི་ཕུགས་འདུན་ཆེ་ཤོས་དེ་ཡིན། ཕྱི་ལོ་2015ལོ་ནས་ཨ་མ་ལྷ་མོ་ཞེས་པའི་ཚོང་རྟགས་གསར་འབྱེད་གནང་། བཀྲ་ཤིས་ལྷ་མོས་འཕྲིན་ཕྲན་དང་བརྡ་ཡོངས་སུ་དེང་རབས་བརྡ་འཕྲིན་ལག་རྩལ་བེད་སྤྱད་དང་ཡན་ལག་ཚོང་ཁང་མང་པོ་གཉེར་ནས་རང་ཉིད་དགའ་བའི་ཆེད་མི་གསར་བཟོ་དང་ཚོང་ལས་ཕྱོགས་ལ་འབད་བརྩོན་གནང་བཞིན་ཡོད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་དུ་ཨ་མ་ལྷ་མོ་རྟགས་ཅན་གྱི་ཆེད་མི་གི་ཚོང་ལས་པ་དེ་ནས་བཀྲ་ཤིས་ལྷ་མོ་ལགས་དང་མཉམ་དུ་ཁོ་རང་དང་ཆེད་མི་གི་ད་ཚོང་ལས་སྐོར་ནས་ཁ་བརྡ་བཟོ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཁྱེད་རང་ད་ཕ་ཡུལ་དེ་འདིར་ཟེར་འདུག་ཨ། ང་ཚོ་ཁྱིམ་མཚེས་ཟེར་བ། རེད་གི། དཔལ་ཡུལ་ནས། སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཔལ་ཡུལ་རྫོང་གི་རེད་གི། ལགས་སོ་ལགས་སོ་ལགས་སོ། ད་ང་ཚོའི་གོ་ཐོས་ཡིན་ན་དེ་རིང་སང་ཉིན་ཟ་མ་གི་ཚོང་ལས་གཉེར་མཁན། གོན་པ་གི་ཚོང་ལས་གཉེར་མཁན་རེད། རེད་གི། དེ་ནས་དེ་འདྲའི་གི་སྐོར་མང་པོ་འདུག་ཡིན་ན་ཡང་དེ་ནས་ཆེད་མི་གི་དེ་ན་ཚོང་ལས་གཉེར་མཁན་སྐོར་དེ་ལ་ཉུང་ཉུང་འདྲ་རེད་ཨ། རེད་འདུག་ཁྱད་པར་དུ་བུ་མོ་ཞིག་གིས་ད་ཆེད་མི་གི་ཚོང་ལས་གཉེར་མཁན་དེ་ཉུང་ཉུང་འདྲ་རེད། རེད་གི། དེ་རིང་ང་གཉིས་ཆེད་མི་གི་སྐོར་ནས་ཁ་བརྡ་ཞིབ་པོ་བྱེད་གི་ལེ་ཨ་རེད། རེད་ལགས། ད་དང་པོ་ང་ཚོ་འདི་ན་བཞུགས་ཀྱི་ཆེད་མི་དེ་ཚོ་ཁྱེད་ངོ་སྤྲོད་སྟབས་བདེ་ཅིག་གནང་ན། རེད་ལགས་རྒན་ལགས། ད་དེང་སང་ཨ་མ་ལྷ་མོ་རྟགས་ཅན་གི་ཆེད་མི་གི་སྐོར་ནས་ཡིན་ན་སྤྱིར་བཏང་རིགས་འདྲ་མི་འདྲ། ད་མྱི་མགོ་གི་མིག་ཤེལ་ཡིན་ན་རེད། འདི་ག་མྱི་གི་མགོ་ཟེར་མྱི་མགོ། མྱི་འོད་འགོག་རྫས་གི་མིག་ཤེལ་ཡིན་ན་རེད། ལགས་སོ། དེ་ནས་ཁ་པར་དང་གློག་ཀླད་བརྙན་འཕྲིན་དེ་སོགས་གི་འོད་འགོག་རྫས་གློག་རྡུལ་འགོག་བྱེད་གི་ནུས་པ་ཡོད་མི་ཅན་ལགས་སོ། གི་ན་རེད། དེ་ནས་དེ་མ་ཡིན་པའི་རང་བྱུང་ཡོངས་བྲིས་ཆུ་ཤེལ་ད་དཔེ་ཆ་ལྟ་དུས་ད་དེ་ཚོ་ལ་མིག་ལ་ཕན་པ་ཡོད་མི་དེ་མ་ཚད་པ་བྱིས་པ་ཆུང་ཆུང་གི་ཁ་པར་འོད་འགོག་མིག་ཤེལ་འདྲ་ད། དེ་ནས་ང་རང་ཉིད་ཀྱིས་ད་གསར་གཏོད་བྱས་པའི་དབྱར་རྩྭ་དགུན་འབུའི་ཆེད་སྤྱོད་མིག་ཤེལ་ལ་སོགས་པ་ད། དབྱར་རྩྭ་དགུན་འབུ་གི་སྐོར་དེ་ག་ཆེ་མིག་ཤེལ། དེ་ང་རང་ཉིད་ཀྱིས་བཟོས་པའི་མིག་ཤེལ་ཞིག་རེད། དེ་མ་ཡིན་པ་ད་མིག་ཤེལ་གཅིག་གི་སྐོར་ནས་ཡིན་ན་ད། རིགས་ཅི་འདྲ་དགོས་ན་ད་རྒད་པོ་ཡིན་ན་རྒད་ཤེལ། དེ་ནས་ལོ་རྒན་དེ་ཚོ་གི་མིག་ལ་སྐྱོན་ཆ་ཡོད་མི་དེ་འདྲ་ལ་ད་ཨང་གྲངས་སྒྲིག་དགོས་ན་ཡང་སྒྲིག་ཐུབ་ཀྱི་ཡོད་རེད། དེ་ནས་དེ་མ་ཡིན་པའི་ད་གང་ལྟར་ཀྱང་མིག་ཤེལ་གཅིག་གི་སྐོར་ནས་ཡིན་ན་ཅི་འདྲ་དགོས་ན་ད་བཟོ་ རེད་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 རེད། ད་ང་ཚོ་རྗེས་མ་ལ་བོད་པ་ཚོ་གི་ཆེད་མི་སྐོར་ལ་སྐད་ཆ་དྲི་གི་ན་བཀྲ་ཤིས་ལྷ་མོ་རྩ་ཆུ་ད། ལགས་སོ་ལགས་སོ། ད་ཁྱེད་རང་འདྲ་གི་བལ་ཡུལ་གི་བུ་མོ་ཞིག་གིས་དེ་ནས་ལྷ་ས་ལ་འདི་འདྲའི་གི་ཆེད་མི་གི་ཚོང་ལས་གཉེར་གྱི་ག་བསམ་བློ་འདྲ་དེ་ག་འདྲ་བྱུང་བ་ཡིན་ན། བསམ་བློ་འདྲ་དེ་ཐོག་མ་ཅི་འདྲ་ཞིག་ཡོང་ལེ་རེད་ཟེར་ན་སྤྱིར་བཏང་ང་རང་ལོ་མང་པོའི་སྔོན་ནས་ད་དྲ་ལམ་སོ་སོ་ནས་ཚོང་ལས་མང་པོ་བྱེད་མྱོང་ཡོད། ལགས་སོ། རྒྱུན་རིང་པོ་ཞིག་བྱེད་མྱོང་ཡོད། དེའི་རྗེས་སུ་ད་དེའི་ནང་ལ་ཡང་ཆེད་མི་ཡང་བཙོང་གི་ཡོད་རེད། ལགས་སོ། འདྲ་མི་འདྲ་གཞན་པ་ཅ་ལག་ཡང་མང་པོ་བཙོང་མྱོང་ཡོད། དེ་ནས་ཆེད་མི་དེ་གཅིག་ན་ཚོང་རྒྱུ་མང་པོ་འདྲ་རེད། དེ་ནས་གཉིས་ན་ང་རང་ཉིད་ཀྱི་ད་དྲ་ལམ་ན་ཚོང་དེ་བྱེད་འདོད་དེ་དེ་ནས་ཁ་པར་གློག་ཀླད་ལྟ་རྒྱུ་མང་པོ་འདྲ་རེད་འགྲོ་དུས་མིག་ལ་ད་སྐྱོན་ཆ་ཆེན་པོ་རྒྱག་ཡོང་འདུག་དེ་དུས་སྐབས་སུ་འདྲ་ཡིན་ན་ང་རང་ཉིད་ཀྱི་ད་འདི་ཁ་པར་གློག་ཀླད་ཀྱི་འོད་འགོག་རྫས་ཀྱི་ནུས་པ་ཡོད་མི་དེ་འདྲ་ཆེད་མི་གི་གོན་དུས་ད་མིག་ལ་སྲུང་སྐྱོབ་ཡག་པོ་ཐོན་འདུག་དེ་ནས་གཅིག་ན་ཚོང་རྒྱུ་ཡག་མོ་རེད། གཉིས་ན་ད་ཅིག་མིག་ཤེལ་གྱི་ཚོང་ལས་འདི་བྱས་ན་རང་གཞན་གཉིས་ཀ་ལ་ཕན་ཐོགས་ཡག་པོ་ཅིག་ཡོང་ས་རེད་བསམ་རྒྱུ་ཅིག་ཀུན་སློང་འདྲ་ཅིག་བྱུང་། ལགས་སོ། དེའི་རྗེས་སུ་དེ་ནས་ཆེད་མི་གི་ཚོང་ལས་འདི་བྱས་སོང་རེད། དེ་ནས་འདི་ ད་ལྟ་བར་ལ་ཆེད་མི་ཚོང་ལས་གཉེར་ནས་ལོ་ག་ཚོད་རེད་སོང་། ཆེད་མི་ཚོང་ལས་གཉེར་ནས་ད་ངའི་བུ་ཆེ་བ་གི་ལོ་ལ་རེད། ཕལ་ཆེར་ལོ་བདུན་ཙམ་རེད་ཚར། ཨོ་ཆེད་མི་གི་ཚོང་ལས་གཉེར་ནས་ལོ་བདུན་ཙམ། ཆེད་མི་ཚོང་ལས་རྐྱང་རྐྱང་གཉེར་ནས་ལོ་བདུན་ཙམ་རེད་ཚར་རེད། ཡ་ཡ་ཡ་ཡ། དེ་འདྲ་རེད་གི་ལ། རེད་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 རེད། ད་ངེད་ཅག་གི་ཆེད་མི་གི་ཅི་རེད་ཚོང་ལས་གཉེར་བའི་སྐབས་སུ་ད་སྤྱིར་བཏང་གི་ཁྱེད་རང་གི་ཚོང་ལས་ལ་རྟགས་ལ་ཨ་མ་ལྷ་མོ་ཟེར་འདུག་ཨ། རེད་ལ། ཨ་མ་ལྷ་མོ་ཟེར་བཏགས་དགོས་ཀྱི་རྒྱུ་མཚན་ན་ག་རེ་དེ་གི་གོ་བ་ག་འདྲ་ཞིག་ལེན་གི་རེད། ད་ང་ཚོ་འདི་ཚང་མ་ཆེད་མི་ཚོ་ཐ་ན་འདི་ཚོ་ཤེལ་གི་ནང་ལ་འོང་ད་ལ་གི་ཨ་མ་ལྷ་མོ་ཟེར་ཤ་བསྡད་འདུག་གོ། ཡོད་ལ། དེ་ནས་འདི་ཚོ་གི་འུ་སུ་མི་ཆེད་མི་གི་ད་ཤེབ་ཟེར་གི་ར་དེ་ཚོ་ཚང་མ་གི་ནང་ལ་ཨ་མ་ལྷ་མོ་ཨ་མ་ལྷ་མོ་ཟེར་དེ་དེ་ག་འདྲ་ཡིན་ནོ། རེད་ལ། ཨ་མ་ལྷ་མོ་ཞེས་པའི་ད་ཚོང་རྟགས་འདི་ཡོང་སྟངས་གི་སྐོར་འདྲ་ཅིག་བཤད་ན། ཐོག་དང་པོ་ང་རང་ཉིད་ཀྱི་ད་དྲ་མིག་ད་སྐད་འཕྲིན་དུ་དེ་ཚོ་ཡོད་འོང་དུས་མི་ཚང་མ་ལ་དྲ་མིག་རེ་ཡོད་ལ་རེད་ལ། དེ་དུས་སྐབས་སུ་ངའི་དྲ་མིང་དེ་ཨ་མའི་བུ་མོ་ཟེར་གི། ཨ་མའི་བུ་མོ། རྒྱུ་མཚན་ཅི་རེད་ཟེར་ན་དེ་དུས་ང་ཨ་མ་ཞིག་གི་བུ་མོ་རེད་མ་གཏོགས་ང་རང་ཉིད་ཨ་མ་རེད་ཡོད་མ་རེད། ཨ་མའི་བུ་མོ་ཟེར་ཞིག་དྲ་མིང་ཅིག་བཏགས་བཞག་ཡོད་རེད། ཡ། དེ་ནས་དེའི་རྗེས་སུ་ད་ང་རང་ཉིད་ཕྲུ་གུ་གཉིས་ཀྱི་ཨ་མ་ཆགས་སོང་རེད། དེ་ནས་དེའི་དྲ་མིང་དེ་ཚུར་བསྒྱུར་བྱས་དོན་ནས་ ཨ་མ་ལྷ་མོ་ཟེར་ཞིག་དོན་ནས་བྲིས་ལེ་རེད། དེ་ཨ་མ་ལྷ་མོ་ཟེར་བྲིས། དེ་ནས་དེ་དུས་སྐབས་སུ་ང་རང་ཉིད་ཀྱི་ཚོང་ལས་ཡང་བྱེད་བཞིན་པ་རེད། དེ་ནས་དེའི་དྲ་མིང་ཨ་མ་ལྷ་མོ་ཟེར་གྱི་དེ་ད་ཚོང་འཕྲིན་མང་པོ་ཅིག་ཡོད་ལེ་རེད། དེ་ནས་ག་ས་གང་དུ་ཚོང་ལས་བྱེད་བཞིན་པ་རེད། དེ་ནས་དེའི་ཚོང་འཕྲིན་དེ་ཡང་ད་ཅིག་བོད་ཁུལ་ས་ཕྱོགས་སོ་སོ་ན་ཁྱབ་བསྒྲགས་ཡང་ཡག་པོ་འདྲ་འགྲོ། དེ་ནས་འཛད་སྤྱོད་པ་ཡང་མང་པོ་འདྲ་རེད་ཡོང་ལེ་རེད། དེ་དེའི་རྗེས་སུ་ད། དེ་གི་ཚོང་རྟགས་འདི་གཏན་འཁེལ་བྱེད་དགོས་ལེ་རེད། མ་གཏོགས་ཡང་བསྐྱར་ད་ཚོང་འདི་ཚོང་རྟགས་གསར་པ་ཅིག་སྣ་བའི་འགོ་བཙུགས་བྱེད་དོན་ནི་ཁྱབ་བསྒྲགས་ཅིག་གཏོང་དགོས་ན་དེ་ལ་དཀའ་ལས་ཆེན་པོ་ཡོད་ས་རེད། ཏག་ཏག་རེད། ཏག་ཏག་དེ་ཅིག་ཁྱབ་བསྒྲགས་ཡང་ཅིག་འགྲོ་ཚར་ལེ་རེད། དེ་ནི་གཅིག་ནི་དེ་རེད། གཉིས་ནི་ད་ཨ་མ་ལྷ་མོ་ཟེར་རྒྱུ་ཚོང་རྟགས་འདི་འདྲ་ཅིག་ཡིན་ན་བུད་མེད་ཅིག་གི་ད་མགོ་རེད་དེ་ལ་བོད་རིགས་བུད་མེད་ཅིག་གི་མགོ། དེའི་ནང་ལོགས་ད་མགོ་གི་སྐྲ་དེ་འདྲ་ཡིན་ན་ཨ་ཟེར་བྲིས་ཡ་ཡོད་རེད། རྣ་རྒྱུ་དེ་ཡིན་ན་མ་ཟེར་བྲིས་ཡ་ཡོད་རེད། རྣ་ལུང་དེའི་ནང་དུ་ལ་ཧ་ད་ལྷ་ལྷ་ཟེར་བྲིས་ཡ་ཡོད་རེད། དེ་ནས་གོང་ཨ་དང་སྐེ་རྒྱན་དེ་འདྲ་ཡིན་ན་དེ་ནས་མ་ན་རོ་མོ་ཟེར་དེ་ཨ་མ་ལྷ་མོ་ཟེར་འཛོམས་འགྲོ་དེ་འདྲ་བྲིས་ཡ་ཡོད་རེད། ད་དཔེར་ན་ང་ཚོ་སྔོན་གྱི་ཆུང་ཆུང་སྐབས་སུ་དཀར་མཛེས་དེ་ཚོ་ལ་ཤེལ་མིག་བཙོང་མཁན་མང་པོ་ཡོད་ད། ད་དེ་ཚོ་ཡིན་ཁྲིན་ཏུའུ་དེ་ཚོ་ལ་ཤེལ་མིག་མང་པོ་འདུག་རེད། ཡོད། ད་དཔེར་ན་ཨ་མ་ལྷ་མོ་རྟགས་ཅན་གྱི་ཁྱེད་རང་གི་ད་ཤེལ་མིག་འདི་ལ་དམིགས་བསལ་གྱི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ག་རེ་ཡོད་བསམ་གི་ཁྱེད་རང་ངོས་ནས། རེད་གི། ད་ཨ་མ་ལྷ་མོ་རྟགས་ཅན་གྱི་མིག་ཤེལ་འདིའི་སྐོར་ནས་ཁྱད་ཆོས་ཅི་འདྲ་ཡོད་ལེ་རེད་ཟེར་ན་སྤྱིར་བཏང་ད་ཐང་ཟེར་བ་ནང་བཞིན་མིག་ཤེལ་གྱི་སྐོར་ནས་ཅི་འདྲ་དགོས་ན་ཡོད་ལེ་རེད། རེད་རེད་རེད་རེད། ཅི་འདྲ་ཞིག་དགོས་ན་བཟོ་ཐུབ་དགོས་རེད། རྒད་པོ་ལ་དགོས་ན་རྒད་པོ་ལ། ཕོ་གསར་རྫིག་པོ་བཟོ་དགོས་ན་ཡང་རྫིག་པོ་བྱས་ཤག་རྣམ་པ་རྫིག་པོ་བཟོ་དགོས་ན་དེ་འདྲ་ཡོད་རེད། མི་ལ་སྲུང་སྐྱོབ་བྱེད་དགོས་ན་ཡོད་རེད། ཅི་འདྲ་དགོས་ན་དེ་ཆ་ཚང་དེ་ཡོད་ལེ་རེད། རེད་དེ་དེ་ཡང་གཞན་ལ་སུ་དང་སུ་ཡིན་ན་ལ་ཡོད་ལེ་རེད། དེ་རེད་དེ་རེད་དེ་རེད། རེད་དེ་དེ་ནས་ཨ་མ་ལྷ་མོ་རྟགས་ཅན་གྱི་མིག་ཤེལ་འདི་དམིགས་བསལ་གྱི་ག་འདྲ་ཅིག་བཟོས་ཡོད་ཟེར་ན་ང་རང་ཉིད་ཀྱི་དབྱར་རྩྭ་དགུན་འབུའི་ཁྱད་ཆོས་མིག་ཤེལ་ཟེར་རྒྱུ་ཅིག་བཟོས་པ་ཡིན། དབྱར་རྩྭ་དགུན་འབུའི་ཁྱད་ཆོས་མིག་ཤེལ། ད་དེ་ག་རེ་ཡིན་ན། དེ་ཅི་འདྲ་ཞིག་བཟོས་ཡོད་རེད་ཟེར་ན་ད་ང་རང་ཉིད་སྤྱིར་བཏང་མིག་ཤེལ་བཙོང་མི་ཞིག་ཡིན་པའི་ཆ་ནས། དེ་ནས་ཆུང་དུས་སྐབས་སུ་འདྲ་ཡིན་ན་ང་རང་ཉིད་དབྱར་རྩྭ་དགུན་འབུ་བརྐོ་མི་ལོ་མང་པོ་འགྲོ་མྱོང་ཡོད། དེ་ནས་ལོ་གཅིག་ལ་དབྱར་རྩྭ་དགུན་འབུ་བརྐོ་མི་འགྲོ་དུས། ལ་ཁ་ལས་གྲོང་པ་གྲོང་ཚོ་གཅིག་གི་ཕལ་ཆེར་ཉིན་གུང་20་རྩ་གྲངས་ཡོད་རྒྱུ་རེད། ཚང་མ་ལ་ཁ་ལས་གུར་ཕུབ་ད་ཤག་མ་བསྡུ་རྒྱུ་བྱེད་བྱེད་ལ་དབྱར་རྩྭ་བརྐོ་མི་འགྲོ་ལེ་རེད། རེད་རེད་རེད། དེ་དུས་ད་ཁ་བ་ཆེན་པོ་བབས་འདུག་ཁ་བ་ཆེན་པོ་དེ་བབས་ཚར་དུས་དེ་ནས་ནམ་མཁའ་དང་ཉི་འོད་དེ་ཁ་བའི་ནང་བརྒྱབ་དུས་ཁ་བ་གི་འོད་དེ་མིག་ནང་བརྒྱབ། དེ་གཉིས་པ་དེ་ནས་གྲོང་ཚོ་གཅིག་གི་མི་ཚང་མ་གངས་ཤུད་ཁུར་སོང་རེད་མི་འདུག་མིག་ཤེལ་ནས། མིག་ཤེལ་ནས། དེ་ནས་དེའི་ནང་ལོགས་མི་གཅིག་དེ་གངས་ཤུད་ཁུར་མི་འདུག་མིག་ལ་སྐྱོན་ཆ་མ་ཚད་བརྒྱབ་མི་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ལ་ད་ཉིན་གུང་གི་མིག་ཤེལ་ནག་པོ་དེ་འདྲ་ཅིག་རྒྱག་གི་ཡོད་ཟེར། དེ་དེ་མི་དེ་མི་གཅིག་དེ་ད་གངས་ཤུད་ཁུར་མེད་དུས་དེ་ནས་ནད་པ་ཚང་མ་ལ་ནད་གཡོག་བྱེད་རོགས་བྱེད་ལྕགས་སྐུད་རོགས་བྱེད་དེ་འདྲ་བྱེད་དུས་ང་རང་དེ་དུས་ཆུང་ཆུང་རེད། དེ་ལ་ན་ཚ་ཡང་ཆེ་པོ་ཅིག་རེད། དེ་གིས་ང་ལ་བག་ཆགས་ཟབ་མོ་འདྲ་བོ་བཞག་ཡོད་འདུག་དེ་རྐྱེན་གྱིས་ད་དབྱར་རྩྭ་འཚོལ་བྱེད་ཀྱི་མིག་ཤེལ་ཅིག་བཟོ་དགོས་འདུག་བསམ་རྒྱུ་ཀུན་སློང་འདྲ་པོ་དེ་འདྲ་ཞིག་བྱུང་བ་རེད། དེ་ནས་དེའི་རྗེས་སུ་ང་རང་ཉིད་ཀྱིས་ཅིག་རྒྱུན་རིང་པོ་ཅིག་ད་ཞིབ་འཇུག་བྱས་འདི་ཅི་འདྲ་ཞིག་ལས་དགོས་ད། སྤྱིར་བཏང་གི་མིག་ཤེལ་འདི་ནག་པོ་དང་སེར་པོ་དང་ཉི་འོད་འགོག་རྫས་ཁ་བ་གངས་རི་གི་འོད་འགོག་རྫས་དེ་འདྲ་ཅིག་བཟོས་གང་ན་ད་དབྱར་རྩྭ་འཚོལ་བའི་སྐབས་སུ་ཡང་ཕན་ཐོགས་མེད་མི་འདྲ། ང་རང་ཉིད་ཡང་ལ་ཁ་ལས་འགྲོ་ཤེས་གཉིས་མང་པོ་ཅིག་ད་འཕྲོ་བརླག་བཏང་ཟིན་ན་འདྲ་མི་འདྲ་བཟོ་ཡི་ད་ཞིབ་འཇུག་ཞིག་དེ་འདྲ་བཟོས་དེ་ལིང་ལས། དེ་སྤྱིར་བཏང་གི་དེ་འདྲ་ཅིག་ཡིན་ན་ནི་ཡང་དབྱར་རྩྭ་འཚོལ་དུས་ཕན་མི་ཐོགས་མོད། དབྱར་རྩྭ་འཚོལ་དུས་ཡ་ཚུར་གཏོང་ཆ་ཡོད་མི་ཡག་པོ་ཅིག་བཟོས་གང་ན་ནི་ཡང་ཁ་བ་དང་གངས་རི་ལ་སོགས་པ་དེ་སོགས་ཀྱི་འོད་ཡང་འགོག་མི་ཐུབ་མོད། དེ་འདྲ་ཅིག་རེད་དེ་དེ་ནས་ཞིབ་འཇུག་བྱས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 ་རྗེས་དེ་ནས་འདི་འདྲ་ཞིག་ང་རང་ཉིད་ཀྱི་ད་ཁ་བ་དང་གངས་རི་ཉི་མ་གི་འོད་ཡང་འགོག་ཐུབ་མོད། ད་དབྱར་རྩྭ་འཚོལ་བའི་སྐབས་སུ་ཡང་ད་ཅིག་དབྱར་རྩྭའི་ར་སྣེ་དེ་འདྲ་ཡིན་ན་ད། རྩྭ་རྩི་ཏོག་ཡང་དབྱར་རྩྭའི་ར་སྣེ་དང་འདྲ་བོ་དེ་འདྲ་ཡོད་ལེ་རེད་ལས། དེ་སོགས་དབྱེ་བ་འབྱེད་ཐུབ་རྫས་དང་ད་ཅིག་གཏོང་ཆ་ཡོད་རྫས་དང་ཚུར་སྙེག་སླ་མོ། མིག་ལ་དཀའ་ངལ་སེལ་བྱེད། འདི་རེད། མིག་ལ་ཡང་དཀའ་ངལ་སེལ་བྱེད་དེ་འདྲ་ཞིག་དེ་ནས་བཟོ་ཐུབ་སོང་དུས་དེ་ནས། ད་ལོ་དབྱར་རྩྭའི་ཤེལ་མིག་འདི་བཙོངས་ནས་ལོ་5་རེད་དེ། དེ་ནས། ད་ང་ཚོ་ལ་བྱམས་པའི་ཁ་བརྡ་མི་ལས་ནས་ད་ལོ་དབྱར་རྩྭ་དགུན་འབུ་བརྐོ་འགྲོ་བ་འདི་བྱས་འགྲོ་ན་དེ་ནས་ང་འདི་ཁྲོམ་ར་ཡ་ར་ཆི་ཟེར་གི་རེད་གོ། སྦྱོང་འབྲི་མིག་ཆེན་པོ། རེད་ལ། སྦྱོང་འབྲི་མིག་ཚོ་ཡིན་ན་ད་ཡོང་ཁོ། སྦྱོང་འབྲི་མིག་ཡིན་ན་དེ་ངས་གསལ་བཤད་ནང་ལ་ཡང་བྲིས་ཡོད་རེད། གལ་ཏེ་སྦྱོང་འབྲི་མིག་དེ་འདྲ་ཡིན་ན་ཡིན་གཅིག་མིན་གཉིས་འབྲེལ་བ་ཞུས་མ་གཏོགས་དེ་ལ་ཕན་ཐོགས་ཡོད་ལེ་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་དེ་ནང་ཡང་མེད་འདྲ་དང་དེ་འདྲ་ཤོན་ཆ་དང་འདྲ་མི་འདྲ་སྣེ་གཅིག་འབྲི་ཡོད་མ་རེད། འདི་འདྲ་ཡིན་ན་སྦྱིན་པ་སུ་གང་གི་འདུག་ན་མིག་ལ་ཕན་ཐོགས་ལས་གནོད་པ་རྩ་བ་ཉིད་ཡོད་དོ། ཡག་མོ་འབྲི་རྒྱུ་དེའི་ཁ་ལ་དེ་ནས་ཁ་བ་ན་དུ་ན་ཡག་པོ་འགོག་ཐུབ་རྒྱུ། སྟོད་ཤོག་ཕྱེད་ཀ་སེར་པོ་ཞིག་དེ་ཉི་འོད་འབྲི་ཞིག་ཁྱེད་རང་ཚོ་གི་དེ་ཡིན་ན་མཛའ་མོ་ཡོད་ཀྱི་ར། ང་མི་ཤེས་ག་ནི་མཛངས་མ་དེ་འདྲ་མེད་ལ། སྨད་ཤོག་ཕྱེད་ཀ་དེ་དཀར་པོ་ཞིག་དེ་དེ་ནས་ས་ཡི་རྔམ་པ། ད་དེ་འདྲ་ཞིག་དེ་ད་དབྱར་རྩྭ་འཚོལ་བའི་སྐབས་སུ་ཁོ་རང་ང་རང་ཉིད་ཀྱི་སྐྱིད་པོ་ཞིག་བཤད་རྒྱུ་མ་རེད། ད་དེ་སྔ་གི་འཛད་སྤྱོད་པ་དེ་ཚོ་གི་ཡིན་ན་ངོ་མ་ཅན་ཅིག་གི་ཕན་ཐོགས་ཡག་པོ་འདུག་འདི། ནམ་རྒྱུན་གྱི་དབྱར་རྩྭ་མང་པོ་མི་རྙེད་པའི་དེ་ཚོ་གི་འདི་གོན་དགོས་དེ་ད་ལོ་གཅིག་མོ་ལ་ལ་དེ་འདྲའི་རྙེད་བྱུང་། བཀའ་དྲིན་ཆེ་ཟེར་བ་མང་པོ་ང་ལ་ཡོད་འོང་དེ་དེ་ང་རང་ཡང་སེམས་ནང་ལ་ངོ་མ་ཅན་ཅིག་གི་རང་གཞན་གཉིས་ཀ་ལ་ཕན་ཅིག་ཐོགས་ནས་ཅིག་རེད་ཡང་མོ་ཅིག་བྱ་བ་རེད་བསྡད་ས་རེད་བསམ། ང་ལ་ཅིག་སེམས་ཤུགས་མང་པོ་ཅིག་སྤྲད་བྱུང་། འཛད་སྤྱོད་པ་དེ་ཚོ་གི་ད་ཁོ་ཚོ་ཉོ་འགྲོ་དེ་ལ་ཁ་ལ་བཙལ་ཚར་དེ་ཨོ་ཨ་མ་ལ་མི་ཤེས་དེ་ངོ་མ་ཅན་དེ་གི་ཕན་ཐོགས་འདུག་ཟེར་བརྙན་དང་པར་ལ་སོགས་པ་ང་ལ་མང་པོ་བསྐུར་འོང་དེ་དེ་ཚོ་བསྐུར་འོང་དེ་དེ་ནས་མུ་མཐུད་ནས་ལོ་རེ་ སྤྱིར་བཏང་འདི་འདྲའི་གི་ཤེལ་མིག་ཅིག་ལ་ག་ཚད་ན་བཙོང་ཡོད་ན། དེ་ཚོ་འདྲ་རིན་གོང་འདྲ་ཡིན་ན་ད་ཆུང་ཆུང་འདྲ་ཟེར་གི་ལོས་རུ་གོ། ང་རང་ཉིད་ཀྱི་རྒྱུ་སྤུས་དང་ཅི་ས་གཅིག་གི་ཐད་ནས་ཅི་ཁྱད་པར་བ་ཟིག་ག་ལ་རེད། དེ་ནང་ལ་དེ་རིན་གོང་198་རེད་ཙང་མང་ཆེ་ད་དེ་ནང་ལ་རིན་གོང་འདྲ་མི་འདྲ་ཡོད་ཡོད་དེ་མང་ཆེ་དེ་རེ་རེ་ལ་198་དང་པོ་དེ་འདྲ་རེད་དེ་བ་ རེད་རེད་རེད་རེད། དེ་འདྲ་རེད། ལགས་སོ་ལགས་སོ། ང་ཚོ་མདོ་དབུས་མཐོ་སྒང་བཤད་པ་ཡིན་ན་ནི་ནམ་མཁའ་སྔོན་པོ་སྤྲིན་དཀར་པོ་རེད། རེད་གི། ཉི་འོད་ཚ་མོ་རེད། རེད་དེ་ནི་ཁ་བ་ལ་སོགས་པ་འབབ་བཞིན་ན་ནི་ཡང་དཀར་དཀར་ལོག་ལོག་དེ་འདྲ་འདྲ་བོ་དེ་མི་ཚོ་ལ་ད་སྲུང་སྐྱོབ་བཟོ་རྒྱུ་དེ་གལ་ཆེ་པོ་ཡིན་ས་ག་རེད། ད་ཁྱེད་རང་ཤེལ་མིག་ལས་པའི་གི་བརྒྱུད་རིམ་གི་ཁྲོད་ནས་མིའི་སྲུང་སྐྱོབ་བཟོ་སྟངས་གི་དེ་འདྲའི་གི་ཉམས་མྱོང་འདྲ་ཅི་ཨེ་ཤེས། རེད་གི་ལགས། སྤྱིར་བཏང་མི་ད་ད་མིག་ཤེལ་འདི་གཉིས་ཀྱི་སྐོར་འདི་འདྲ་ཡིན་ན་ང་རང་ཉིད་ཀྱི་ཡིན་ན་དེ་སྔ་འདྲ་ཡིན་ན་ཅིག་སློབ་སྦྱོང་མི་ཉུང་བ་བྱས་བསྡད་པ་ཡིན། དེ་ནས་མ་འོངས་པ་ཡིན་ན་མུ་མཐུད་དུ་ད་མིག་དང་མིག་ཤེལ་གཉིས་ཀྱི་བར་དུ་འབྲེལ་འདྲིས་དེ་དང་ད་ཡོང་ས་ཡོང་ཁུངས་ནས་བཟུང་སྟེ་ཅིག་སློབ་སྦྱོང་མུ་མཐུད་དུ་བྱེད་དགོས་རྒྱུ་དགོས་འདུག་བསམ་རྒྱུ་བསམ་པ་དེ་ཡོད། དེ་ནས་དེ་ཡིན་དུས་ད་དེང་སང་འདྲ་ཡིན་ན་དབྱར་རྩྭ་དགུན་འབུའི་མིག་ཤེལ་འདི་རྐྱང་པ་མ་ཡིན་པ་ཡང་ཅིག་གཞན་ལ་མེད་རྒྱུ་འདྲ་ཟེར་གི་ལོས་རེད་གོ། ཅི་རེད་ཟེར་ན་རྒྱུན་པར་སུ་ཁ་པར་གློག་ཀླད་བརྙན་འཕྲིན་ལྟ་དུས་འོད་འགོག་ཐུབ། ད་དེའི་ནང་ལ་འོད་འགོག་ཐུབ་མི་དེ་འདྲ་ཡིན་ན་མང་ཆེ་ཤོས་དེ་ཤེལ་དཀར་པོ་དཀར་རྐྱང་རེད་དེ་ཡོད་ལ། དེ་ཡང་ང་རང་ཉིད་ཀྱི་མཐོ་སྒང་ལ་བསམ་བློ་བཏང་ནས་ཡང་ཕྱི་སོར་འགྲོ་དུས་ཉི་མ་གི་འོད་ཡང་སྒྲིབ་ཐུབ་མི་འོ་དེ་འདྲའི་རེད། ཤེལ་གསར་བཟོ་བྱས་ནས་ཡང་གསར་པ་འདི་འདྲ་བྱས་འདི་རེད། འདི་འདྲ་པོ་ན་ཡིན་ན། དེ་ནང་ཚོན་མདོག་ཡོད་མི་ཚོན་མདོག་ནང་ལོ་ད་ཁ་པར་གློག་ཀླད་བརྙན་འཕྲིན་དེ་སོགས་ཀྱི་གློག་རྡུལ་འགོག་བྱེད་དེ་ད་གང་དང་གང་ཡིན་ན་ཡོད་ལེ་རེད། རེད་རེད་རེད་རེད། གློག་རྡུལ་འགོག་བྱེད་དང་འོད་འགོག་བྱེད་དང་ཆ་འཛོམས་པོ་དེ་ཡང་ཉུང་ཉུང་རེད་དེ། ཡོད་སོ་ཡོད་ཀྱི་རེད་དེ་ཉུང་ཉུང་རེད་དེ། དེ་ཅན་གྱི་ང་རང་ ད་འདི་ཚོ་འདྲ་པོ་བྱས་ན་ཁ་པར་ལྟ་དེ་ད། གློག་ཀླད་ལྟ་དེ་རྩིས་འཕྲུལ་ལྟ་དེ་ར། ཁ་པར་གློག་ཀླད་རྩིས་འཕྲུལ་ལྟ་དེ་ཡང་ཕན་ཐོགས་མོ། ད་སྒོ་ཕྱི་སོ་སོང་ན། བརྙན་དང་ཡང་བརྙན་འཕྲིན་ལྟ་དེ་སྒོ་ཕྱི་སོ་འགྲོ་དེ་ཉི་མ་གི་འོད་ཡང་འགོག་ཐུབ་མོ། དེ་ད་ཆ་འཛོམས་པོ་ཡང་མོ་ཡི་རེད། དེ་ལོང་ཐག་འདི་འདྲ་ཡིན་ན་ད། ངུར་གི་བོད་གི་ཟེར་ན་ཐེ་རྐྱང་འདྲ་ཟེར། རྒྱ་གི་ཟེར་ན་ཁྲུན་ཐའེ་ཟེར་རྒྱུ་ལ་དེ་ན་དེ་འདྲའི་ཞིག་ང་རང་ཉིད་ཀྱི་གསར་བཟོ་བྱས་ཡོང་བ་དེ་འདྲ་རེད། གཙོ་བོ་འདི་འདྲའི་སྒོ་ཕྱི་ནང་གཉིས་ཀ་ད་ཁ་པར་ལྟ་དེ་ཀུན་དེ་ཕན་ཐོགས་ཡོད་མི་གདའ། ཡང་ན་ཕྱི་སོ་ན་ཉི་མ་གི་འོད་འགོག་རྫས་དང་གཉིས་ཀ་ཆ་འཛོམས་པོ་དེ་བཟོ་རྫས་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་བོད་ནང་ལོ་ད་ཉི་མ་ཉི་འོད་དེ་ཚ་དྲགས་ནས་དེ་ནི་བོད་མི་མང་པོ་ཅིག་མིག་གི་ན་ཚ། སྐྱ་འགྲིབ་ཟེར་རྒྱུ་ཅིག་ཡོད། རེད་རེད་རེད། ད་རྒྱ་སྐད་ཟེར་ན་白内障 ཟེར་ན་白内障ཟེར་རྒྱུ་དེ་ཡོད་རྒྱུ་མང་པོ་ཞིག་རེད། ད་དེ་ལ་ཕན་ཐོགས་ཅི་འདྲ་ཡོད་རེད་ཟེར་ན་རྒྱུན་པར་སུ་ཉི་མ་གི་འོད་འགོག་རྫས་ད་གང་ལྟར་ཅིག་མིག་ཤེལ་ག་འདྲ་ཡིན་ན་ཆོག་འདི་ཁ་པར་འདི་ཉི་མ་གི་འོད་འགོག་རྫས་ཀྱི་ནུས་པ་ཡོད་མི་དེ་གོན་ཐུབ་ན། དེ་མི་ཡོང་རྒྱུ་ཕན་ཐོགས་ཆེན་པོ་ཡོད་ཡིན། དེ་རེད། དེ་ནི་མི་གཅིག་གིས་ད་མིག་ཤེལ་མང་པོ་ཅིག་ཁུར་འདུག་གི་ན་དཀའ་ལས་ཡོད་རེད། གཅིག་གིས་ཚང་མ་ཆ་འཛོམས་པོ་ཅིག་ཡོད་ན་སྟབས་བདེ་པོ་ཡོད་རེད་ལ། ཕྱི་སོ་སོང་ན་ཉི་མའི་འོད་འགོག་ཐུབ་མི་ནང་ལས་ད་ཁ་པར་གློག་ཀླད་དེ་ན་ཡང་འདི་གློག་ཀླད་གི་འོད་འགོག་ཐུབ་མི་དེ་འདྲས་བྱེད་དུས་དེ་ཚང་མ་ཆ་འཛོམས་འགྲོ་མི་ང་རང་ཉིད་ཀྱིས་ཡང་དེ་འདྲས་གསར་བཟོ་རེ་བྱས་ཡོད། རེད་རེད་རེད། ད་ལྟ་རེད། ད་འདི་འདྲ་པོ་ཡིན་ན་ཕལ་ཆེར་དེ། ང་ཚོ་འདྲ་པོ་ལོ་ཆེ་པོ་རེད། གནའ་སྔ་མོ་གི་ཤེལ་མིག་རེད། རྡོ་ཤེལ་རེད་འདི། དེ་རང་བྱུང་དབྱང་སྤྲི་ཆུ་ཤེལ་རེད་གི། དབྱང་སྤྲི་གི་ཆུ་ཤེལ། ཡང་། དབྱང་སྤྲི་ཆུ་ཤེལ་རེད། ཡང་། འདི་འདྲ་ཡིན་ན་ད། འདི་ཕན་ནུས་འདྲ་ཡིན་ན་ད་རྒྱུན་པར་སུ་གོན་ཐུབ་ན། མིག་ན་རྒྱུ་ཚ་རྒྱུ་མིག་ཆུ་ལུད་རྒྱུ་མིག་དམར་པོ་ལོག་རྒྱུ། འོ་དེ་ཚོ་ལ་ཕན་ཐོགས་ཆེན་པོ་འདུག་དེ་ནས་ནམ་རྒྱུན་གོན་ཐུབ་ན་ཁོ་རང་གི་མིག་གི་དབང་པོ་གསོ་རྫས་ཀྱི་ནུས་པ་དེ་ཡོད་ལེ་རེད། དེ་ནས་དཔེ་ཆ་བལྟས་ན་ཤོག་རྡུལ་འགོག་བྱེད་ཀྱི་ནུས་པ་དེ་ཡོད་གི་ཡོད་རེད། རང་བྱུང་དབྱང་སྤྲི་ཆུ་ཤེལ་འདི་ཚོ་འདྲ་ཡིན་ན་སྤྱིར་བཏང་ཁ་པར་གློག་ཀླད་ལྟ་དེ་ཡང་ཁོ་རང་འོད་འགོག་རྫས་ཀྱི་ནུས་པ་དེ་ཡོད་ལེ་མ་རེད། དེའི་ནང་ལ་ཡོད་ལེ་མ་རེད། དེ་ཅན་གི་ད་སྤྱིར་བཏང་ང་རང་ཉིད་ཀྱི་ཚོང་ཚ་ཡིན་ན་རེད། ང་ཚོ་གི་སྣང་བ་དེ་ལ་འདི་ཚོ་འདྲ་བྱས་ན་ཁ་པར་ལྟ་དེ་ཡག་མོ་ཡིན་ས་རེད་ཟེར་དེ་འོ་མ་ཡིན་ས། དེ་མ་རེད། ང་རང་ཉིད་ཀྱི་ད་ལས་ཀ་བུ་མོ་དེ་ཚོ་ཡིན་ན་རེད། ཚོང་ཚ་ཡིན་ན་རེད། ཚང་མ་ལ་ནམ་རྒྱུན་བཤད་འདུག་རྒྱུ། ད་མིག་ཤེལ་འདི་གཞན་ལ་བཙོང་དུས་ཡིན་གཅིག་མིན་གཉིས་གསལ་བཤད་ཡག་མོ་བྱེད་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ལགས་སོ། རྒྱུ་མཚན་ཅི་རེད་ཟེར་ན་ད། གཅིག་གི་ང་ལ་རང་བྱུང་ཡང་བྲིས་ཆེ་ཤེས་དགོས་འདུག་དཔེ་ཆ་ལྟ་ཟེར། ཡང་ཁ་པར་ལྟ་ཟེར། གློག་ཀླད་ལྟ་ཟེར། དེ་ཚོ་ཚང་མ་ཆ་འཛོམས་དགོས་འདུག་དེ་འདྲ་ཅིག་དགོས་ཟེར་ན་མང་པོ་ཅིག་གིས་ཨོ་འདི་ཕན་ལེ་རེད་ཟེར་བཙོང་ཤོར་འགྲོ་འདུག་ལེ། དེ་ད་ཉོ་བདག་འཛད་སྤྱོད་པ་འདྲ་ཅིག་ཡིན་ན་ཁྱོད་ལ་ཡིད་ཆེས་བྱས་ནས་ཨོ་དེ་ཁ་པར་གློག་ཀླད་ལས་ཕན་འདུག་ཟེར། དཔེ་ཆ་བལྟས་ན་ཕན་ལེ་རེད་ཟེར་འདྲ་བསམ། དེ་ཁ་པར་གློག་ཀླད་ལྟ་དེ་རྒྱུན་པར་སུ་ད་ཡང་བྲིས་ཆེ་ཤེས་འདྲ་པོ་ཅིག་གང་གི་བསྡད་ན། དེ་ཁ་པར་དང་གློག་ཀླད་དེ་ཚོ་འོད་དུ་འགུག་གི་ཡོད་མ་རེད། དེ་ཡིན་དུས་ཕན་མི་ཐོགས་ཤིག་ད་ལྟ་ན་གནོད་བྱེད་ག་དགོས་རེད་ལ། དེ་གསལ་བཤད་བྱེད་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། བཀྲ་ཤིས་ལྷ་མོ་ནི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དཔལ་ཡུལ་རྫོང་དུ་སྐྱེས། ཆུང་དུས་ནས་ཕ་ཡུལ་གྱི་རི་ལུང་མང་པོ་བརྒལ་ཏེ་འབུ་བརྐོ་བ་སོགས་ཞོར་ལས་ལ་འགྲོ་མྱོང་ཞིང་། མདོ་དབུས་མཐོ་སྒང་གི་ཉི་འོད་དང་ཁ་ཆར་བུ་ཡུག་དབྱར་དགུན་སྟོན་དཔྱིད་དང་འཚམས་པའི་ཤེལ་མིག་ཅིག་བཟོ་རྒྱུ་ནི་རང་གི་ཕུགས་འདུན་ཆེ་ཤོས་དེ་ཡིན། ཕྱི་ལོ་2015ལོ་ནས་ཨ་མ་ལྷ་མོ་ཞེས་པའི་ཚོང་རྟགས་གསར་འབྱེད་གནང་། བཀྲ་ཤིས་ལྷ་མོའི་འཕྲིན་ཕྲན་དང་བརྡ་ཡོངས་སུ་དེང་རབས་བརྡ་འཕྲིན་ལག་རྩལ་བེད་སྤྱད་དང་ཡན་ལག་ཚོང་ཁང་མང་པོ་གཉེར་ནས་རང་ཉིད་དགའ་བའི་ཤེལ་མིག་གསར་བཟོ་དང་ཚོང་ལས་ཕྱོགས་ལ་འབད་བརྩོན་གནང་བཞིན་ཡོད། རེད་རེད་རེད་རེད། ད་སྤྱིར་བཏང་ཁྱེད་རང་གི་ད་བུ་མོ་ཞིག་གིས་རང་གི་སྤྱི་གཉེར་ཁང་བཙུགས། ཚོང་ཁང་མང་པོ་ཞིག་གཉེར། ད་ང་རྒྱུ་གི་ལ་ལ་གི་བུ་མོ་ཚོ་དེ་བསམ་བློ་ནང་འཁོར་ཐུབ་ཀྱི་མ་རེད་ཨ། ཤེལ་མིག་བཙོང་རྒྱུ་ད་དྲན་གྱི་མ་རེད། རེད། རེད། ད་དེ་ཡིན་དུས་ཁྱེད་རང་གི་དཔེར་ན་བུ་མོ་ཚོ་གི་ཁྱོད་ཚོང་རྒྱབ་ན་ཡང་བུ་དང་འདྲ་འདྲ་ཡང་ན་བུ་ལས་ལྷག་ལྷག་ཏུ་རྒྱག་ཐུབ་ས་ཅིག་དེ་འདྲའི་གི་ག་རེ་ཟེར་གི་རེད། སེམས་ཤུགས་ན་སྙིང་སྟོབས་འདྲ་བསྩལ་ཤོག་ཁྱེད་རང་ངོས་ནས་བཤད་ན། ད་ལྟའི་ང་རང་སྔ་ཙམ་ནས་སྤྱིར་བཏང་བུད་མེད་ཅིག་གི་ངོས་ནས་བཤད་ན་ད་ཅིག་བྱས་ན་མང་པོ་ཅིག་དགའ་གི་ཡོད་མེད་ཤེས། ད་ཅིག་མི་གཞན་ལ་ལག་པ་བརྐྱང་མི་དགོས་མོད་རང་ཁ་རང་གསོ་བྱེད་ཐུབ་རྒྱུ་དེ་ངོ་མ་ཅན་ཅིག་གི་ཅིག་གལ་ཆེན་པོ་ཅིག་རེད་བསམ་ད་ལེ། དེ་མ་ཚད་པ་ང་རང་ཉིད་འདྲ་ཡིན་ན་ད་ལྟ་འདྲ་ཡིན་ན་ཕྲུ་གུ་གཉིས་ཀྱི་ཨ་མ་རེད། དེ་ནས་རང་འདྲ་ཡིན་ན་ད་ཆུང་དུས་ནས་ཅིག་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་ཡང་རག་མ་མྱོང་། དེ་རྐྱེན་གྱིས་ད་རང་ཉིད་ཀྱི་བུ་གུ་འདི་གཉིས་མ་འོངས་པ་ན་ཅིག་སློབ་སྦྱོང་ཡག་པོ་ཅིག་མངགས་རྒྱུ་དང་མ་འོངས་པའི་འཚོ་བ་ལ་ཡང་དཀའ་ངལ་མེད་མི་ཅིག་བཟོ་དགོས་ན་ད་ཡིན་གཅིག་མིན་གཉིས་རང་གིས་འབད་པ་བྱེད། རང་གིས་ཚོང་ལས་བྱེད། དེ་འདྲ་ཞིག་འགྲོ་དགོས་རེད་ལ། དེ་ནས་དེ་ཡིན་དུས་ཅིག་སྤྱིར་བཏང་ང་རང་ཉིད་འདྲ་ཡིན་ན་བུད་མེད་མང་པོ་ཅིག་དེ་ལ་ཅིག་གོ་སྐབས་མེད་འདུག་ལ་རེད་མ་གཏོགས་འཇོན་ཐང་མེད་ལེ་མ་རེད་འདྲ་བསམ་ད་ལེ་ཡིན། དེ་རེད་དེ་རེད། དེ་རེད། ཅིག་ནི་དེ་རྒྱ་ཆུང་ས་ནས་བཤད་ན་དེ་འདྲ་རེད། རྒྱ་ཆེ་ས་ནས་བཤད་ན་ད་ཚོང་རྟགས་འདི་ད་ལྟ་འདྲ་ཡིན་ན་ད་རང་མི་རིགས་ཀྱི་ཅིག་མི་མང་ཚང་མས་འཛད་སྤྱོད་བྱེད་དང་བྱེད་བཞིན་པ་ད་ཁྱབ་བསྒྲགས་ཡང་ཅིག་མི་ཉུང་བ་ཅིག་སོང་འདུག་མ་འོངས་པ་འདྲ་ཡིན་ན་ད་འདི་ཅིག་རྒྱལ་སྤྱིའི་ནང་ནས་འགྲོ་ཐུབ་ན་བསམ་རྒྱུ་གི་ཅིག་བསམ་བློ་དང་འཆར་གཞི་ཡང་ན་རེ་བ་དེ་བཅང་གི་ཡོད། ད་ལྟ་རེད། ད་ང་ཚོས་གི་དེ་རིང་སང་ཉིན་འཕྲིན་ཕྲན་དང་ཁྱད་པར་དུ་བརྡ་ཡོངས་གི་དེ་འདྲའི་གི་ཐོག་ནས་ལ་ད་ང་ཚོ་བོད་ལ་ཨ་མདོ་གི་ཕོ་གསར་མཛེས་པོ་ཅིག་དེ་གི་ལུང་ཆེན་ཟེར་བ་ཅིག་ཡོད་ཨ། ཡོད་ལ། དེ་ང་ཚོས་གོ་དེ་ཡིན་ན་ཁྱེད་རང་ཤེལ་མིག་གི་ད་ཅི་ཟེར་གི་སྨན་ཚབ་པ་འདྲ་པོ་རེད། གཟུགས་བརྙན་ད་མ་སྨན་ཚབ། གཟུགས་བརྙན་གི་སྨན་ཚབ་པ་ཟེར་དགོས་ར། རེད་གི། དེ་འདྲ་པོ་ཅིག་ཆགས་དགོས། ད་ཁྱེད་རང་གི་དེ་འདྲའི་གི་ཕོ་གསར་མཛེས་པོ་ཅིག་དེ་ཤེལ་མིག་གི་དེ་འདྲའི་སྨན་ཚབ་པ་གདོང་གི་ཅིག་གི་བསམ་བློ་ན་ག་འདྲ་བྱུང་བ་ཡིན་ན། རེད་རྒན་ལགས། ད་སྤྱིར་བཏང་ང་རང་ཉིད་ཀྱི་ཚོང་རྟགས་འདི་ཡང་ཅིག་ཁྱབ་བསྒྲགས་ཡང་ཡག་པོ་འདྲ་འགྲོ། མང་གི་ཡག་པོ་འདྲ་རེད་ཚར་དུས་ད་ང་རང་ཉིད་ཀྱི་ད་བོད་རིགས་ནང་ལོགས་ད་ཅིག་སྐད་གྲགས་ཆེན་པོ་ཟེར་གི་ལེ་རོ། དེ་འདྲའི་ཅིག་གཟུགས་བརྙན་སྨན་ཚབ་པ་ཅིག་འཚོལ་དགོས་འདུག་བསམ་རྒྱུ་བསམ་པ་ཡོད། དེ་ནས་དེའི་སྐབས་སུ་ཕལ་ཆེར་2018ལོ། དེ་འཛམ་གླིང་ཤིང་འབྲས་སྟེང་དུ་དེ་ནས་ནོ་སྦེལ་གྱི་ལོ་རྒྱུས་ཀྱི་ཨང་དང་པོ་རག་འདུག་ལེ། ཤམ་བྷ་ལིང་ཆོས། ལིང་ཆོས་ཀྱི། དེ་ནས་དེ་དུས་སྐབས་སུ་དྲ་ཐོག་ལ་ཁྱབ་བསྒྲགས་མང་པོ་འགྲོ་ཡ་མ་ད་ཅིག་དེ་འདྲ་བྱེད་བྱེད་དོ་ནི་ཁྱབ་བསྒྲགས་ཆེན་པོ་འགྲོ་བཞིན་འདུག་དེ་ནས་ང་རང་ཉིད་ཀྱི་དེ་ལ་ཡིན་ཏེ་དེ་ནས་ཁོ་རང་གི་ཅིག་སྐད་ཆ་བཤད་སྟངས་ཡིན་ན་རེད། དེ་ནས་གཟུགས་རྣམ་པ་ཡིན་ན་རེད། ཚང་མ་ཆ་ཚང་མོ། ཨོ་ད་འདི་སྤྱིར་བཏང་ཁོ་རང་ཤམ་པ་ཞིག་རེད་འདུག་ད་མི་གཞན་འདི་ཡང་ད་ཤམ་བྱེད་ཟེར་ཟེར་ན་རེད་རེད། གང་ལྟར་ཅིག་ད་ཁོ་རང་ཁྱབ་བསྒྲགས་བྱེད་རྒྱུ་དེ་ཅིག་ཆ་ཚང་མོ་འབད་མོ་འདྲ་ཅིག་རེད་འདུག་གི་བསམ་བྱེད་བྱེད་འདུག་དེ་ང་ཁོ་རང་ལ་འབྲེལ་བ་བྱས་པ་ཡིན། དེ་ཨ་མ་ལྷ་མོ་རྟགས་ཅན་ཟེར་རྒྱུ་དེ་འདྲའི་ད་ཤེལ་མིག་ཆེད་དུ་བཙོང་རྒྱུ་ནི་ཤེལ་མིག་རེད། དེ་ནས་ཁྱོད་གདན་འདྲེན་ཞུས་ནས་ངའི་ཚང་གི་ད་གཟུགས་བརྙན་སྨན་ཚབ་པ་བྱས་ན་ཨེ་ཆོག་འདུག་ཟེར། ད་ང་ལོ་རྒྱུས་ཐུང་ཐུང་ཅིག་དེ་འདྲ་བཤད་ཡིན། དེ་ནས་ཁོ་རང་ཡིན་ན་ཨོ་མི་ཆོག་རྒྱུ་མི་འདུག་ཟེར། རྒྱུ་མཚན་ཅི་རེད་ཟེར་ན་ང་རང་ཉིད་འདྲ་ཡིན་ན་བོད་མི་རིགས་ཀྱི་ད་ཅིག་ཚོང་རྟགས་འདི་ཚོ་ས་ཕྱོགས་སོ་སོ་ནས་ཁྱབ་བསྒྲགས་གཏོང་རྒྱུ་གི་ཅིག་དམིགས་ཡུལ་དང་ནུས་པ་འདི་ཅིག་ ཡོད། འོ་ད་དེ་འདྲས་ཡོད་ཟེར། དེ་ནས་མིག་ཆུ་རྒྱུ་མི་འདུག་ཟེར། དེ་ནས་དེའི་རྗེས་སུ་ང་རང་ཉིད་ཀྱི་དེ་མིག་ཤེལ་གྱི་གཟུགས་བརྙན་མ་ཚར་བ་བྱས་རེད། དེ་བྱས་དེ་ནས་ད་ལོ་འདྲ་ཡིན་ན་ཕལ་ཆེར་ལོ་ག་ཚོད་རེད་ཚར། ལོ་2018ནས་ད་22་རེད། ལོ་4ཁ་ལ། ལོ་4ཙམ་ལ་4ལྷག་རེད་ཚར། སྨན་རྩྭ་པ་ཅིག་ཡོད་དེ་ཚོང་ལ་ཅིག་ཕན་ཐོགས་འདུག་ས་ས་ན་ཨ་འདུག་ཁྱེད་རང་། དེ་ཡིན་ད་ཡིན། དེ་ནས་དེའི་རྗེས་སུ་ད་ངའི་ཚོང་གི་གཟུགས་བརྙན་མ་ཚར་བ་བྱས་ཚར་རྗེས་དེ་ནས་ཕན་ཚུན་ཆ་རྒྱུས་ཡང་ཡོད་ལ་རེད། རེད། ཁོ་རང་ཉིད་འདྲ་ཡིན་ན་དེ་མིའི་ཀུན་སྤྱོད་ཡིན་ན་རེད། ད་ཅི་ས་གཅིག་གི་སྟེང་ནས་ད་གཟུགས་བརྙན་མ་ཚར་བ་བྱས་དེ། ང་རང་ཉིད་ཀྱི་མིག་ཤེལ་འདི་བཀོལ་ནས་གཟུགས་བརྙན་མ་ཚར་བ་བྱས་ན་དེ་ལ་འགན་ཡག་པོ་ཁུར། དེ་མ་ཡིན་པ་བོད་ཁུལ་ལ་ད་ཅིག་ཚོང་རྟགས་མང་པོ་ཅིག་གི་གཟུགས་བརྙན་མ་ཚར་བ་བྱས་འདུག་དེ་ཁོ་རང་འགན་ཁུར་ཡག་པོ། དེ་ནས་མི་ཀུན་གྱི་ཀུན་སྤྱོད་ཡང་ཡག་པོ་དེ་ཡིན་དུས་དེ་ནས་ང་རང་ཉིད་ཡང་ཁོ་རང་གི་དེ་ཨ་མ་ལྷ་མོ་རྟགས་ཅན་གྱི་གཟུགས་བརྙན་མ་ཚར་བ་བྱས་རྒྱུ་དེ་ངོ་མ་ཅན་སེམས་གཏིང་ནས་དགའ་གི་ཡོད། ད་བཀའ་དྲིན་ཡང་ཆེན་པོ་ཡིན། དེ་འདྲ་རེད། རེད་རེད་རེད་རེད། ད་ཕྱི་ཐོག་ང་ཚོ་ཅི་ཡིན་ན་དྲིལ་བསྒྲགས་ཟེར་གྱི་དེ་གལ་ཆེ་པོ་རེད་འདུག་སོ་སོ་དྲན་གི་འདུག་ཡ་ཁྱེད་རང་གིས། དྲིལ་བསྒྲགས་ཟེར་གྱི་དེ་སྤྱིར་བཏང་འདྲ་ཡིན་ན་དང་ལ་ཅིག་ཁྱབ་བསྒྲགས་ཆེན་པོ་འདྲ་ཅིག་ཡོད་འདུག་ན་དམིགས་བསལ་གྱི་བྱེད་དགོས་ལེ་མ་རེད་མ་གཏོགས། དེ་ནས་རྒྱུ་སྤུས་དང་འདི་སོང་ཡག་པོ་ཡིན་ཞེས་བསམ་འདུག་ན་གཞན་གྱིས་མ་ཤེས་ན་ཡིན་གཅིག་མ་གཉིས་དེ་ཤེས་བཅུག་དགོས་ལེ་རེད་ལ། དེ་ཡིན་དུས་ཁྱབ་བསྒྲགས་བྱེད་རྒྱུ་དེ་ངོ་མ་ཅན་ཅིག་གི་གནད་འགག་ཆེན་པོ་རེད་འདུག་གི་ལ། དེ་རེད་དེ་རེད་དེ་རེད་དེ་རེད། ངོ་མ་རེད། ང་ཚོ་ལ་དེ་ནི་འདུག་དྲན་གི་འདུག་ང་ཚོ་བོད་ཀྱི་དེ་སྤྱིར་བཏང་རིག་གནས་ཡིན་ན་འདྲ། ཡང་ན་ཐོན་རྫས་ཡིན་ན་འདྲ། ཆ་རེ་ངོ་མ་ཧ་ལས་པ་ཡག་པོ་འདུག་དྲན་གི་ཡོད། རེད། ཡིན་ན་ཡང་ལ་ལ་གི་ཐད་ནས་ད་ང་ཚོ་དྲིལ་བསྒྲགས་བཟོ་སྟངས་གི་ཐད་ནས་ལས་ད་དྲིལ་བསྒྲགས་བཟོ་གི་མ་རེད། ངས་དེ་རྣམ་དག་ཡོད་མ་རེད་ཟེར་འདུག་ན་ཡང་དེ་ཡང་ལ་ལ་ཤེས་གི་མི་འདུག་ཨ། དེ་རེད། དེ་ནས་གཞན་པ་སྤུས་ཀ་སྡུག་མོ་ཞིག་དེ་དྲིལ་བསྒྲགས་བྱེད་ཀྱི་ཤུགས་ཆེ་སོང་དེ་ལ་དེ་ལ་ལ་དེ་ཡག་མོ་ཡིན་ནོ་ཤ་འདུག་གི་རྣམ་པ་རེ་འདུག་ཨ། འཛད་སྤྱོད་པ་ཚོ་ལ་ཁག་ཡོད་ལ་མ་རེད། ཕར་ལྟ་ས་ནས་ནང་བཞིན་གྱི་རྣ་ཅོག་ནང་གོ་འདུག་ཅིག་དང་མིག་གིས་རིག་འདུག་ཅིག་དེ་ད་བཀོལ་སྤྱོད་བྱེད་འགྲོ་རེད་ལ། དེ་རེད་དེ་རེད་དེ་རེད། མི་ཚེ་རེ་རེ་བཞིན་དུ་སུ་གཅིག་གིས་ཧ་གོ་ལ་མ་རེད། དེ་ཅན་གྱི་དྲིལ་བསྒྲགས་བྱེད་ཀྱི་འདི་ཡང་ཅིག་གནད་འགག་ཆེན་པོ་རེད་འདུག་བསམ་འདུག་མ་གཞི་ནས་བོད་ཀྱི་ཤམ་བྷ་གླིང་ཆེན་གྱི་ད་ངེད་ཚང་གི་ཨ་མ་ལྷ་མོ་རྟགས་ཅན་གྱི་གཟུགས་བརྙན་མ་ཚར་བ་བྱས་ཚར་དུས་ང་ཚོ་བོད་ཟེར་ལ་རེད་ལ་གྲུ་ཁ་ཐིམ་པོ་ཟེར་ལ་རེད་ལ། འདི་བྱས་ཚར་དུས་ང་རང་ཉིད་ཀྱི་ཚོང་ལས་འདྲ་ཡིན་ནའང་བྱ་བ་ལམ་འགྲོ་ཡོང་ངོ་རྒྱུ་དེ་འཕེལ་རྒྱས་དཔེ་མ་སྲིད་པ་ཡག་པོ་སོང་དུས་མང་པོ་ཞིག་ང་རང་ཉིད་ངོས་ནས་བཤད་ན་ད་ལྟ་འདྲ་ཡིན་ན་ངོ་མ་ཅིག་དཔལ་འབྱོར་སྒྲུབ་རྒྱུ་རྐྱང་པ་མ་ཡིན་པ་འགན་ཁུར་ཆེན་པོ་ཅིག་ཡོད་འདུག་འདྲ། དེ་འདྲ་ཅིག་རེད་འདུག་ད་དེ་ཚོ་ཚང་མ་ལ་ད་གནད་འགག་ཅུང་ཙམ་ཅིག་སྤེལ་འོང་ན་ཚང་མས་ང་ཉོས་འདུག་མི་འདྲ་ཅིག་རེད་འདུག་རེད་རེད། དེ་ཡོང་དུས་མུ་མཐུད་ནས་ཡིན་གཅིག་མིན་གཉིས་ཀྱི་ཅིག་རྒྱུ་སྤུས་འདི་ཚོ་ཡར་རྒྱས་གཏོང་རྒྱུ་ད་ང་རང་ཉིད་ཀྱི་ཚོང་ཚད་ཡིན་ན་རེད། ཡན་ལག་ཚོང་ཁང་ཡིན་ན་རེད། འདི་ཚོ་ལ་འགན་འཁུར་དགོས་རེད་ལ། དེ་མ་ཚད་པ་འཛད་སྤྱོད་པ་ཡོད་ཚད་ལ་འགན་འཁུར་དགོས་རེད་ལ། དེ་རེད་དེ་རེད། དེ་ཅན་གྱི་དེ་རེད་འདུག་ངོ་མ་གཞི་ནས་ང་ཚོ་དེ་རིང་སང་ཉིན་གྱི་ཁ་ལ་ཟ་རྒྱུ་དེ་ཚོ་གལ་ཆེ་པོ་འདུག་དེ་ཡིན་དུས་ང་ཚོ་ཟ་མ་བཙོང་མཁན་རྫུན་མ་བཟོ་མཁན་དེ་ཚོ་ངས་ཧ་ལས་པ་སྡུག་པོ་རེད། དེ་ནི་དྲན་ནི་དྲན་གི་འདུག་རེད། རེད་གི། ད་གོང་ཚད་འདི་དག་ཡིན་ན་རྫུན་མ་ཡིན་ན་དེ་སྐྱོན་ནི་མ་རེད། དེ་ནི་སྐྱོན་མ་རེད། ད་ཤེས་མི་དེ་ཚོ་ཡིན་ན་འོ་ཟ་ཟ་མི་ཡག་པོ་མེད་ན་མི་ལ་གནོད་པ་འདྲ་ཅིག་བྱུང་སོང་ན་ད་དེ་ངོ་མ་ཡང་མི་ཚེ་མི་རབས་ནས་ལ་ང་ཚོ་ལས་རྒྱུ་འབྲས་བཤད་མཁན་ཡིན་ན་གནོད་པ་ཆུང་འདུག་ཨ། དེ་ནི་ཁྱེད་རང་ལ་ཁུ་བོ་ཁུ་བོ་ལ་རྒྱུ་མི་འདུག་ཨ། ཡིན་དང་ཡིན། དེ་ངོ་མ་ཅན་ཅིག་གི་མིག་ཤེལ་གྱི་ཐད་ནས་ཅིག་ཞིབ་འཇུག་ཡག་པོ་ཞིག་བྱས་ནས་འདི་ལ་གནད་འགག་100%མི་འདུག་བསམ་རྒྱུ་ཅིག་ང་རང་ཉིད་ཀྱི་རེད་མ་ཚར་བར་དུ་མ་ཚར་བཙོང་ཕོད་ད་ལ། ཐང་ཟེར་བ་ནང་གི་སྔོན་མ་ངས་གཞན་ལ་དེ་ཚོང་ལས་ཕར་བཙོང་དུས་དེ་ཉོ་མི་ཇེ་མང་ཇེ་མང་རེད། ང་ལ་ཡིད་ཆེས་བྱེད་མཁན་ཇེ་མང་ཇེ་མང་རེད་འོང་དུས་ང་སེམས་ནང་ལ། ཨོ་ཅིག་སྐྲག་སྣང་འདྲ་དེ་འདྲ་ཞིག་འདུག་དེ་ཅི་འདྲ་ཞིག་ཡིན་ན་ང་རང་ཉིད་ཀྱིས་ཤེས་མི་འདུག་དེ་རེད་དེ་རེད། གཞན་ལ་ཡིད་ཆེས་བྱེད་འདོད་དེ་ཡིན་གཅིག་མིན་གཉིས་འདིའི་ཐད་ནས་རང་ཉིད་ཀྱིས་ཅིག་ཞིབ་འཇུག་ཡག་པོ་ཞིག་བྱས་ནས་རང་གི་ཅིག་མི་ལ་ཕན་པ་ཡོད་དང་ག་འདྲ་གནོད་པ་ཡོད་དང་ག་འདྲ་དེ་ཡིན་གཅིག་མིན་གཉིས་ཤེས་དགོས་འདུག་བསམ་སྟེ་ང་རང་ཉིད་ཀྱིས་སློབ་སྦྱོང་མང་པོ་བྱས་པ་ཡིན། ཏག་ཏག་རེད། དེ་ཅན་གྱི་ད་ལྟ་འདྲ་ཡིན་ན་ཅིག་སེམས་བདེ་པོ་སེ་དགོས་ལོ། རེད་རེད་རེད། དེ་ན་ནིང་ད་ལོ་ནས་འགོ་བཙུགས་ནས་ང་ཚོ་བོད་པ་གི་བུད་མེད་མང་པོ་ལ་ཁ་བརྡ་བཟོ་རྒྱུ་བྱུང་། དེ་ནི་ང་ཚོ་ལ་ཡང་སེམས་ཤུགས་འདྲ་སྤྲད་གི་འདུག་འོ་ད་ང་ཚོ་བོད་པ་གི་རིག་གནས་ཡིན་ན་འདྲ། ལག་ཤེས་ཡིན་ན་འདྲ། ཡང་ན་ཚོང་ལས་ཡིན་ན་འདྲ། ད་ཕྱོགས་སོ་སོ་ནས་ད་བསམ་བློ་ཡོད་མཁན་དེ་ཇེ་མང་ཇེ་མང་རེད། རེད། ད་ཨ་མ་ལྷ་མོ་རྟགས་ཅན་ཡིན་ན་བཀྲ་ཤིས་ལྷ་མོ་ཁྱེད་རང་གི་ཡིན་ན་ད་ཚོང་བཙོང་རྒྱ་ལོ་བདུན་བརྒྱད་ད་དེ་ན་ལ་འགྲོ་དགོས་ར། རེད་ལ། ད་རྗེས་མ་ད་ནི་ཉམས་མྱོང་གི་ཐོག་ནས་ད་མ་འོངས་པ་ལ་ང་གི་ད་བསམ་བློ་ཡག་ཤོས་ཟེར་གི་ན་འདྲ། ཡང་ན་ང་བསམ་བློ་འཁོར་ཆེ་ཤོས་འདྲ་ཅིག་དེ་ག་རེ་ཡོང་གི་འདུག་ད་སྔོན་མ་འདྲ་ཡིན་ན་རང་གི་འཚོ་བའི་ཆེད་དུ་རེད་ལ་རྒན། ད་ལྟ་ད་ཅི་ཡང་རྒྱ་ཆེ་ས་ནས་བསམ་བློ་བཏང་ན་ཨ་མ་ལྷ་མོ་ཟེར་རྒྱུ་འདི་མིང་འདི་ཡང་ད་ཨ་མ་ཞིག་སྤྱིར་བཏང་ཚོང་རྟགས་འདི་ཡང་ཅི་ཨ་མ་ཅིག་གི་ལོ་རྒྱུས་འདྲ། ཐོག་མ་ང་རང་ཉིད་ཀྱི་མ་རྒན་གྱི་རྐྱེན་གྱིས་ང་རང་ཉིད་ཨ་མའི་བུ་མོ། དེའི་རྗེས་སུ་ང་རང་ཉིད་ཨ་མ་ལོག་སོང་དུས་ཨ་མ་ལྷ་མོ་ཟེར་ནས་ད་འདི་འདྲའི་ཞིག་ཚོང་རྟགས་ཅིག་རེད་ཚར་དུས་མ་འོངས་པ་ན་འདི་ཅི། ཨ་མའི་ཞང་ཞུང་བྲལ་བ་ནང་བཞིན་གྱི་ཚོང་རྟགས་འདི་ད་ཅི་དབུལ་པོ་ཡིན་ན་རེད། སུ་དང་སུ་ཡིན་ན་ལས་ཕན་ཐོགས་མི་ཞང་ཞུང་སྤྲད་ཐུབ་མི་ཅིག་རེད་ན་བསམ་རྒྱུ་བསམ་པ་དེ་འདྲ་ཡོད། ཁ་ཞེ་གཉིས་མེད་སྒོ་ནས་དེ་འདྲ་ཅིག་བསམ་གི་ཡོད་མ་གཏོགས་ད་ལྟ་འདྲ་ཡིན་ན་ཅི། རང་ཉིད་འཚོ་བའི་ཆེད་དུ་དང་རང་ཉིད་དཔལ་འབྱོར་གྱི་ཆེད་དུ་བསམ་བློ་དུས་ཚོད་སྤྱིར་བཏང་ཡིན་གཅིག་མིན་གཉིས་དགོས་ལ་རེད་ལ། དེ་དུས་ཚོད་ཆེན་པོ་མེད་མི་འདྲ་ཅིག་རྒྱ་ཆེ་ས་ན་བསམ་བློ་ཡོང་འདྲ་ཅིག་གཏོང་དགོས་མི་འདྲ་ཅིག་ཅིག་རང་གི་ཐོག་ནས་ད་འགན་ཁུར་ཡང་ཆེ་པོ་ཡིད་ཆེས་བྱེད་མཁན་ཡང་མང་པོ་འཛད་སྤྱོད་པ་ཡང་མང་པོ་རེད་ཡོང་རེད་ལ། དེ་འདྲ་ཞིག་རང་གི་ཐོག་ནས་ཐོབ་ཡོང་དུས་དེ་ནས་དེའི་རྐྱེན་གྱིས་མུ་མཐུད་ནས་ད་འབད་པ་བྱས་ནས་ཅིག་མ་འོངས་པ་ན་ཅིག་ཨ་མ་ཅིག་གི་ཞང་ཞུང་བྲེལ་བ་ནང་བཞིན་ཚོང་རྟགས་འདི་གཞན་ལ་ཕན་ཐོགས་ཅིག་ཡོང་རྒྱུ་གི་རེ་བ་དང་འཆར་གཞི་དང་ངས་ཅིག་འབད་པ་བྱེད་ཀྱི་ཡོད། ལགས་སོ་ལགས་སོ། མ་འོངས་པ་ཡིན་ན་ད་ཁྱེད་རང་གི་བྱ་བ་ཐམས་ཅད་ཡག་ཐོག་ཡག་བརྩེགས་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། རྒན་ལགས།